ཆུང་བྱིས་པ་ཐོ་ཆེན་འདྲ་ཚོ་དགོས་ནི་ནང་ཁ་རྩ་ཕུད་དུ་འདུག་ག་ཚེ་དགའ་སྣང་འདྲ་ཤོག་ཨ་ཡོ་ཁྱེད་འདྲ་ཡག་འདུག་ཁྱེད་འདྲ་སྐྱིད་པོ་ག་མི་འདྲ་ཡིན་ཙང་ཕུད་རྒྱུ་ཁྱེད་འདྲ་དགའ་ཤེས་ཟིན་དེ་འདྲ་ནང་པ་སོགས་ཉོ། ད་དེ་སྔ་ཁྱི་ལོག་མྱོང་མ་རེད། སྔ་བས་འཛུགས་དགོས་ནི་ད་བསམ་བློ་ནང་འཛུགས་དགོས། ཁྱི་མིན་འདི་མིན་དགའ་ཞིང་འདྲ་ཐང་ཟིག་ཨ་ཁྱི་འདྲ་སྤྲོ་དྲག་ཁི་ཅི་ཡག་པོ་རེད་དེ་འདྲ་དྲན་ཡོག་ཡིན་ས་ཡོག་སྐབས་པ་སྐབས་པ་ཐོ་ཆེ་ཐང་ཟེར་དུས་ད་ཁོ་ཁྱི་ཚི་བག་གི་ཐུག་བསམ་དགོས་ཟེར། ཆང་འདི་དུ་འཛུགས་དགོས་ནི་རླུང་ཆུ་ཆང་བརྒྱབ་འདི་རི་ཤོག་རྒྱབ་ཐིང་ང་། དེ་ནས་ང་ཟག་གི་ཡིན། ཡིག་རུ་པ་བཅག་དེ་དེ་འདྲ་ཐེངས་གཉིས་ཚར་རེ་ཉོ་རུ་པ་བཅག་འཛུགས་རེད། ད་དེ་དགའ་ཞེན་ཆེ་ཚོང་འཛུགས་གི་ལག་པ་ཆ་ཆ་ཆ་འདྲི་ཟིག་ཡིན་པའི་རྒྱག་ཡོད་རེད། དེ་ཚོ་རྒྱ་རྒྱ་ཁ་ལ་ཕུད་ཕུད་དུ་མྱོང་། ང་ཚོ་འདྲ་ཡིན་ད་མཐོ་སྒང་མ་རེད། མཐོ་སྒང་མ་དེ་མི་ཚེ་འདི་གི་ཚེ་འཛུགས་གི་ནི་དེ་རི་བོ་ཧི་མ་ལ་ཡ་དེ་ཚེ་ཕུད་ཐུབ་ནི་སོང་། 有一条湖，猜一下，海拔是多少？啊，5615米，海拔高度。太美了，所有的山都在下面。看，不远处。 ད་དེ་འོག་གི་ཐོག་ན་ཤོག་གི་རེད་གོང་ཁྲི། ཤོག་དེ་རིང་གི་དུ་ཡིན། ཤོག་ད་ར། ད་ཁྱེད་ཀྱི་རྩེད་མོ་རྩེ་རྒྱུ་དབྱིངས་ཕོ་ཆུང་དུས་ཟིག་ད། རེད། ད་རྩེད་རིགས་འདི་ཐོག་མ་ད་ཧྥ་རན་སི་ནས་དར་སྤེལ་བྱས་ཟིག་རེད། རེད། ཧྥ་རན་སི། ཁོང་ཚོ་འདྲ་ཡང་ཧ་ཅང་གི་དང་པོ། ད་ལྟ་ང་ཚོ་ལམ་མགོ་ལ་རྩེད་མོ་རྩེ་མགྱོགས་དང་འགྲོ་འགྲོ་དེ་གི་ཉག་ཡིན་ཟེར། དེ་ཚེ་འཛུགས་དགོས་ནི་ཁོ་དམ་པ་ས་ཆེན་ཆེན་རྩ་བ་འཛུགས་དགོས་ནི་ད་ཡོད་ལམ་མགོ་ཐང་ཚད་ཚུ་བབས་དགོས་ནི་དཀའ་མོ་མ་འདྲ་རེད་དེ་དུས་དེ་ནས་ད་ཡང་འགྲོ་ཚེ། སྔ་བས་འཛུགས་དགོས་ད་ཉི་གདུགས་ལྟ་བུ་ཆེ་ཆུང་ཤེས་རེ་ཆེན་པོ་མེད་ཟེར་ཟིག་ཨ་དེ་འདྲི་ཅིག་གི་དང་པོ་ས་འདྲེ་ཆེ་ཡ། རེད་རེད། དེ་འདྲི་ཆེ་ཟེར་རེད་གི། ད་རྩེད་རིགས་འདི་ཡིན་ན་ངོ་མ་ཕྱི་རྒྱལ་གི་བྱ་འགུལ་ཅིག་རེད་ཡ། རེད་རེད་རེད། དེ་ནང་རྒྱ་དེ་བཞིན་དུ་ད་ང་ཚོའི་བོད་ཁུལ་ལ་ཡིན་ན་ངོ་མ་ཉུང་ཉུང་གྲངས་མི་རེད་ཡ། ཉུང་ཉུང་རེད། གཡེམ་ཕོ་ཆུང་དུ་ནི་དུས་རབས་20ཡི་ལོ་རབས་70པའི་དུས་འགོར་ཡུ་རོབ་ནས་དར་བ་དང་། སྐབས་དེ་དུས་རི་འཛེག་པ་ཁག་ཅིག་རི་སྟེང་ནས་གཡེམ་ཕོ་ཆུང་དུ་ལ་བརྟེན་ནས་གཡེམ་ཕོ་བྱས་པས། ཤེས་པའི་ཚོར་སྣང་དང་སྤྲོ་སྣང་མྱོང་རོལ་ཐུབ་པ་བྱུང་། དེ་དུས་ནས་མཁའ་འགྲོའི་ལུས་རྩལ་རྣམ་གྲངས་གསར་པ་ཞིག་བཏོད་དེ། དེ་ནི་འཕུར་སྐྱོད་ལུས་རྩལ་པས་གཤོག་པ་བརྐྱངས་པའི་ཉིས་ཟློས་བྱས་ཏེ། མཁའ་རླུང་ལ་བརྟེན་ནས་འཕུར་སྐྱོད་བྱེད་པའི་མཁའ་འགྲོའི་ལུས་རྩལ་རྣམ་གྲངས་ཤིག་རེད། 这个峰现在最少有7米到8米，在这个峰里面根本就撑不开伞。 མ་རྩ་ངོ་ཅི་ཚོ་གི་རུ་ད་ཆུང་བྱིས་པ་ཐོ་ཆེ་འདྲ་ཚོ་གི་ནི། ད་ནང་ཁ་རྩ་ཕུད་དུ་འདུག་ག་ཚེ་དགའ་སྣང་འདྲ་ཤོག་ཨ་ཡོ་ཁྱེད་འདྲ་ཡག་འདུག་ཁྱེད་འདྲ་སྐྱིད་པོ་ག་ང་ཚོ་འདྲ་མ་འདྲ་ཡིན་ཚེ་ཕུད་རྒྱུ་ནི་ཁྱེད་འདྲ་དགའ་ཤེས་ཟིན་དེ་འདྲ་ནང་པ་ཚོགས་མྱོང་། ཆུང་དུས་ནས་ཕུད་རྒྱུ་གི་བསམ་བློ་ཅིག་ཡོད་རེད། རེད་རེད་རེད། ཆུང་ཆུང་མ་ཚོ་གི་ང་ཚོ་ལམ་མགོ་འོ་སོ་འགྲོ་དུས་ཉི་གདུགས་ཁུར་འགྲོ་དུས་དུས་ཚེ་ཕུད་རྒྱུ་ལ་ཚེ་ག་ལྕགས་ཚེ་རྩིས་ལེན་འདྲ་ཚེ་ཚོ་གི་ད་ལྡན་ལེན་འདྲ་ཚེ་དེ་ཚོ་རྩ་བ་མང་པོ་བཀྱག་མྱོང་གི་རེད། རེད། དེ་འདྲ་རེད་དེ་དེ་ནས་ངོར་གློག་འདྲེན་གྱི་ཐོག་ཆེ་རེད། 95དུ་ལོ་རེད་ཕལ་ཆེར་ད་དེ་དུས་སར་ངོར་གི་གློག་བརྙན་ནང་བཙལ་མཐོང་མྱོང་། ད་དེ་དུས་འགོ་བཟང་ཚུགས་གི་ད་ངོ་མ་རྨི་ལམ་ནང་གི་རྨི་ལམ་མང་པོ་ཉན་མྱོང་། ངོར་ཕུད་དུ་ཤིང་གི་རེད་ཚུགས་གི་རེད་རེད། རེད་རེད་རེད། དེ་ནས་དེ་ངོ་མ་ཕུད་རྒྱུ་དེ་ཅི་འདྲ་འདྲ་ཅིག་གི་གོ་སྐབས་ཡོད་ས་རེད། ངོ་བོ་དེ་ཅི་འདྲ་བཟོ་དགོས་དེ་ལོ་2005་འདྲ་ཙི་རེད། ད་ངོ་ར་གི་ལས་དོན་གི་རྩལ་དུ་བཟོ་དགོས། ད་ལྟ་ངོ་སོང་ཞིང་ཆེན་ལ་གསོ་སྦྱོང་བྱས་ཟིན་ནས་དེ་གོ་སྐབས་བཟོ་དགོས་ནི་ད་ལྟ་ང་ཚོ་ཡུལ་སྐོར་གི་ད་འདྲ་མི་འདྲ་གོ་ཟིག་རེད་ཙང་དུ་ས་དེ་འདྲ་ཟིག་ཚོང་ཁང་ནང་དེ་འདི་ཁོ་ཚོ་གི་ཚོང་ཁང་གི་གྱོང་ངོ་ལ་བཟོ་དགོས་ནི་ད་ལྟ་དེ་འདྲ་པགས་འདྲ་རྒྱ་བ་ཅི་ཡིན་གི་ངས་དེ་ཁོ་ཚོ་གི་ཚོང་དཔོན་ཁོ་དེ་དྲིས་ནས་ཨ་འདྲ་བཙོང་རྒྱུ་རེད། ཅི་འདྲ་རེད། གང་འདྲ་རེད་ཟེར་དྲན་དུས་ཁོ་གི་འདི་འདྲ་བཙོང་རྒྱུ་ཡོད་རེད། འདི་འདྲ་གོང་ཆེན་པོ་རེད་ཟེར་མི་འདྲ་སྐད་ཆ་བཤད་འདུག་གོང་སྒོར་མོ་30000་ཕལ་ཆེར་རེད་འདུག་ 30000་ཟེར་དུས་དེ་དུས་སྒོར་མོ་མང་པོ་སྤྲང་མོ་རེད། ད་མང་པོ་སྤྲང་མོ་རེད་ལ། ད་དེ་དུས་འགོ་བཟུང་ཚོ་གི་ངས་འདྲ་སུ་དེ་འདྲ་མི་འདྲ་དེ་ནི་ད་ངོ་མ་ཉོ་ས་ཐང་དུ་2013་ལོ་རེད། ང་རང་ཁང་པ་འོག་ཏུ་སེ་འཛུགས་རི་ད་ལས་དོན་གོ་སྐབས་མེད་རི་དུ་སེ་འཛུགས་ད་ཆུ་ཚོད་རུ་ཁང་པ་འོག་ཏུ་སེ་ང་རང་གི་དེ་དུ་ས་ལ་འཛུགས་དགོས་ནི་ང་རང་ད་རྩེ་སློབ་སྦྱོང་འདྲ་ཅིག་ང་རང་འཛུགས་དགོས་རང་སྦྱོང་འདྲ་འཛུགས་དགོས་རེད། དེ་ནི་ཉིན་རྩེ་འཛུགས་དགོས་ནི་ངས་ད་དེ་ཁུ་རི་མཐོན་པོ་འདྲ་ཡོད་རེད། ངས་སུ་ཕ་ཡི་ས་ཆ་རི་མཐོན་པོ་འདྲ་ཡོད་རེད། དེ་མགོ་ལ་འཇོག་རྒྱག་སོང་། དེ་ནི་ད་ཏོག་ཅིག་ཚང་མ་ཡང་ཏོག་ཚོད་འཛུགས་དགོས་ཁེ་མི་ཟིག་ཡང་ད་རླུང་ཁ་ངུ་ཁེ་མི་ཀྱོག་ལེན་འཛུགས་དགོས་བར་སྣང་ཁ་ཀྱོག་དེ། ཁ་ཨང་དང་པོ་རེད་འདི་ཅན། ཐེངས་དང་པོ་ད་ཕ་ ཐེངས་དང་པོ་རེད། ད་དེ་སྔ་ཅིག་ལོག་མྱོང་མ་རེད། སྔ་པའི་འཛུགས་དགོས་ད་བསམ་བློ་ནང་འཛུགས་དགོས་ཁྱིམ་མི་འདི་མི་གི་དགའ་ཞེན་འདྲ་ཐང་འཛུགས་དགོས་ད་ཁྱོད་འདྲ་སྤྲོ་སྤྲོ་ཁ་ཅི་ཡག་པོ་རེད་དེ་འདྲ་དྲན། ད་དགོང་ཡན་ཐང་ཚ་དུ་འཛུགས་དགོས་དེ་ནི་ད་ཁྱིམ་ཚེ་དགོས་དེ་འདྲ་འཛུགས་དགོས་ཡག་ཡིན་ས་ཡག་ཀ་པ་ཀ་པ་མཐོ་ཚད་ཐང་ཚ་དུ་ད་ཁར་ཚུར་བབས་དུས་ཅི་ཚུར་བབས་དགོས་དེ་འདྲ་བསམ་བཞིན་འདྲ་འཛུགས་དགོས་རེད། དེ་ཚོ་ཚང་མ་སྦྱོང་མྱོང་མ་རེད། སྦྱོང་མྱོང་མ་རེད། སྦྱོང་མྱོང་མ་རེད། ཧ་ལམ་སྦྱོང་མྱོང་མ་རེད་བོ། མ་རྩ་ཁུར་དེ་ཕུ་ས་མཚོ་ཐེངས་འདྲ་འཛུགས་དགོས་ཧ་ཅིག་གི་ནི་4600་རེད་གི་ལན། དེ་ནི་རྩེ་སྐྱོ་བ་ཐིག་འཛུགས་དགོས་ནི་ཁུར་མཐོ་ཚད་ལྟ་ནི་5300་ནང་རེད་དེ་ད། རང་གི་ཚོད་འཛིན་བྱེད་ཐུབ་མ་རེད། ཚོད་འཛིན་བྱེད་གི་འོ་རེད་གོ། ཡིན་ན་ཡང་འཛུགས་དགོས་ད་ཁུར་དེ་མཐོ་ཚད་ རླུང་ཤུགས་ཆེ་ཚད་དེ། རླུང་ཤུགས་ཆེ་ཚད་དེ། ད་ནི་ཀ་པ་ཁུ་ཕུ་ཁུ་ཕ་ཕ་ཕ་ཚུམ་ཀ་པ་རེད་ཚད་འཛུགས་མགོ་ཡི་ཁུ། ནམ་མཁའ་ནི། ནམ་མཁའ་ནི་མགོ་ཡི་ཁུ། ནམ་མཁའ་ནི་མགོ་ཡི་ཁུ་ང་ངོ་འཛུགས་རེད་རེད། ད་ནམ་མཁའ་ནི་རྩེ་སྐྱོ་ཐིག་འཛུགས་མ་རེད། སྐྱོ་ཐིག་ད་ཆུང་དུས་ནས་ཁྱེད་རང་ལ་འཕུར་རྒྱུ་གི་རེ་བ་དང་ཕུགས་འདུན་ཡོད་རེད། རེད། ད་ངོ་མ་ད་མཁའ་དབྱིངས་ནང་འཕུར་བའི་དུས་སུ་གི་སྣང་བ་འདི་ཅི་འདྲ་འདྲ་ཅིག་རེད། ཨ་ཡོ་ད་དེ་ཁྱེད་ཚོ་གི་རོ་ངོ་མ་ཁྱིམ་མི་འདི་མི་སྤྲོ་མོ་དགའ་མོ་འདྲ་འཛུགས་རེད་ལེ། དེ་ཤུགས་བཙན་འཛུགས་གི་ནང་ཁྱིམ་མི་འདི་མི་སྤྲོ་མོ་མ་འདྲ་འཛུགས་རེད་རེད་ཟེར། ཆང་འདྲ་དུ་འཛུགས་གི་ནི་རླུང་ཁྱི་རླུང་རྒྱབ་འདི་རི་ཤོག་རྒྱབ་ཐིང་ང་། དེ་ནས་ད་ཁྱེད་ཚོ་གི་རོ་ང་འུ་འཛུགས་གི་ཡི་ཡི་གི་རུ་པ་བཀྱག་དེ། ཨོ་ད་སོང་། ནི་ཕ་རུ་པ་དེ་བཀྱག་དེ། དེ་འདྲ་ཐེངས་གཉིས་ཚར་རེ་ཉོ་རུ་པ་ཆ་འཛུགས་རེད། ད་དེ་དགའ་ཞེན་ཆེ་ཚོང་འཛུགས་གི་ལག་པ་ཆ་ཆ་ཆ་འདྲི་ཚིག་གི་འདྲ་རྒྱག་ཡོད་རེད། དེ་ཚོ་རྒྱ་རྒྱ་ཁ་ལ་ཕུ་དེ་མྱོང་། དེ་འདྲ་ཕུ་མྱོང་ཡིན། ད་དེ་དགའ་ཞེན་ཆེ་སོང་རེད། ད་འདི་འདྲ་གི་ཉེན་ཁ་ལ་ཐུག་དུས་ཁྱེད་རང་གི་ད་རང་སྡུག་རང་གི་ཉོས་པ་རེད་འདྲ་དྲན་ཨ་མྱོང་། དྲན་མ་མྱོང་། དྲན་མ་མྱོང་ཡིན། ང་ངོ་མ་ངུ་ངུ་དུ་རྫོགས་གི་ད་ང་རུ་ཆུ་བབ་ས་ཐོག་ཐོན་ས་དེ་འདྲ་རེད་ཟེར་ཏེ་སྣང་བ་དགའ་སྣང་འདྲ་ཤོར་རྫོགས་གི་དེ་ནི་མ་ཙེ་དགོང་མོ་ཕ་ཉིན་འདུག་བ་ཙེ་སྤྲོ་མོ་མ་འདྲ་དེ་འདྲ་ཡག་པོ་རེད་ཐིག་མི་གཅིག་ཕ་ཤི་ཡག་སྐྱེ་ལེགས་རྣམ་པ་འདྲ་རྫོགས་གི་རེད། དེ་འདྲ་མང་པོ་ཐོན་གྱི་འདུག་ད་དེ་འོ་གི་ཐོག་ན་ཤོག་གི་རེད་གོང་ཁྲི། ཤོག་དེ་རིང་གི་བུ་མིན། ཤོག་ད་ར། ཐོག་མའི་དུས་ཀྱི་སྤྲོ་སྣང་ཆེན་པོ་དང་བསྟུན་ན་ལུས་རྩལ་འདི་ལ་ངོས་འཛིན་བཟང་པོ་ཐོབ་པ་དང་བསྟུན། དབང་འདུས་ནོར་བུ་ཡིས་ཡུན་འཕུར་ལུས་རྩལ་འདི་ལ་སེམས་རྣལ་དུ་ཕབ་ནས་གཏོད་དགོས་པར་གྱུར། 2015་ལོར། དབང་འདུས་ནོར་བུས་རྒྱལ་ཁབ་ཀྱི་ཡུན་འཕུར་གསོ་སྦྱོང་རྟེན་གཞི་ཞུགས་ནས་ཆེད་ལས་སློབ་སྦྱོང་བྱས་པ་མ་ཟད། ཡུན་འཕུར་ཆུང་དུས་ཀྱི་རིམ་པ་དང་པོ་ཡི་ལག་ཁྱེར་ཡང་ཐོབ་པ་རེད། གསོ་སྦྱོང་མང་པོ་ཅིག་དེ་འདྲ་བྱས་ཚར་དུས་ད་ངོ་མ་ང་གོ་ཡང་འདྲ་དགོངས་པའི་དོན་ཡང་འདྲ་ཕུ་ཤེས་ཟིན་འདྲ་རེད་བཟོ་གི་རེད། ཅི་འདྲ་ཡིན་གང་འདྲ་ཡིན་ད་ཧ་ལམ་ཤེས་ཟིན་འདྲ་རེད་དེ། དེ་རེད་དེ་དེ་དེ་ས་བསམ་བློ་གཏོང་དུས་ད་རྗེས་དྲན་ཚིག་འདི་དེ་སྔ་ང་རང་གི་ད་ཕུ་བ་སོང་དུས་དུ་སོ་བཟོ་གི་ད་བསམ་བློ་གཏོང་དུས་ངོ་མ་ཉེན་ཁ་ཆེན་པོ་རེད་ད་བསམ་དགོས་དགོས་པོ་རེད་གི། 这个地方山美水美， 哎。 Mountains beautiful, 对。 River is beautiful and grassland. People, people, food, food, beautiful. And we fly. ན་ནིང་ང་ཚོ་ཚུར་རྒྱ་དང་དེ་ནི་རྒྱ་ཡང་ནང་ནས་ན་ག་ཚོ་གི་རྒྱ་མང་པོ་ཡོང་རྒྱུ་རེད་ང་། ཁོང་ཚོ་ང་ན་འོང་དུས་མཐོ་སྒང་གི་ནི་ད་ལྟ་ཡོང་ཕུ་ཆུང་དུ་ཡི་རྩེད་མོ་ཡི་རྩེད་དེ་ཁྱེད་རང་གི་ད་ཚོ་གི་ད་ཁར་ཚུར་རྒྱ་རྒྱ་མ་སངས་རྒྱས་སུ་འཐེན་སོང་། ཡེ་མ་ཚང་ཡང་འགྲོ་མཐོ་སྒང་དུ་ཕུལ་རེད། མཐོ་སྒང་ཕུལ་དུ་ཁོས་ར་ད་ཚོ་གི་མཚོ་རྒྱལ་ནས་ཕུལ་དུ་སུ་དུ་འགྲོ། ཁ་གི་ཐོང་ཚོ་གི་རི་ཞིག་ཐོ་ཆེ་ཁང་ཆེ་གི་དེ་འདྲ་མ་དེ་སྐད་ཆ་ཁར་ཚ་ཤེས་དེ། So your hometown is this one, right? Different. Yeah, from the coast to the mountains. Yeah. Yeah. Different in here. One's low, one's Yeah. Yeah. In, how to say? Wind, altitude. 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 Yeah. And so the fun. Very, very, very. You have to move a lot faster. Yes, very be careful. Yeah. I think the 翻译, the translation, the communication needs to be, you know, good, accurate, accurate, because the communication is important. 起飞点了，那个的，一栋，一栋支架，就几个。 4600. Okay. Yes. Okay. And steep cliffs or rolling? 崩石。 Yeah, grassland. Yeah, like kinda, kinda rolls. Temple. Yeah, mellow. Ah, yes, mellow. Okay. དེ་ནི་ད་ཆུ་རེད། No problem. Yes, no problem. Yeah, yeah, cool. And now, finale. Okay, brother. ད་ང་ཚོ་རྩེད་རིགས་འདི་ཡིན་ན། ད་གཅིག་ལ་ད་འགྲན་རྩོད་བྱེད་རྒྱུ་གི་རེད། རེད། གཉིས་ལ་དེ་ནི་རྩེད་རིགས་ད་ཁོ་རང་རང་དགའ་མོས་གི་ཐད་ནས་འདི་ན་ཡིན་རེད། ད་རེད་ད། ཁྱེད་དེ་ག་འདུག་ཤོག་ང་འདྲ་ཡིན་ད་གཙོ་ཆེ་ང་རང་དགའ་ཡིན་གཏན་ནས་རེད་ད། དེ་འདྲ་གི་གཏན་ནས་རེད་གི། དེ་རིམ་པ་དེ་ནས་ང་གཅིག་གི་ནི་གཙོ་ཆེ་ཁུར་ཆེ་ཤོས་འདྲ་འཛུགས་གི་རེད་ད། དེ་ནས་ནི་ཀ་རེད་དུ་རེད། ད་རིམ་པ་དང་པོ་དེ་རེད། རིམ་པ་དང་པོ་དེ། ཡིན་གྱི་རྩ་བ་དེ་ཁྱེད་རེད་འཛུགས་ནི་ང་ཚོ་འདྲ་ཡིན་ནི་རིམ་པ་གཉིས་པ་གསུམ་པ། ད་དེ་འདྲ་ཕུ་དུ་ལ་རྩ་དེ་ཐོན་ཚར་གྱི་རེད། ཡིན་ན་ཡང་འཛུགས་གི་ནི་ང་ཚོ་མཐོ་སྒང་གི་ས་ཆ་ལ་ནི་ད་ཀ་མ་གཏོགས་ལེགས་འཛུགས་གི་དེ་འདྲ་མི་འདུག་ད་ཁྱོད་ས་ཆ་གཞན་པ་ལ་འཕུར་རྒྱུ་གི་འཆར་གཞི་ཨེ་ཡོད། ས་ཆ་གཞན་པ་འཕུར་རྒྱུ་འཆར་གཞི་ད་ཆི་ཟེར་ན། རྒྱལ་ཁོངས་ས་ཆ་དེ་འཕུར་ན་ག་འཛུགས་གི་ནི་ཤེས་རིག་དགའ་ཞེན་དེ་རྣམ་པ་དེ་ང་སེམས་ནང་དེ་འདྲ་ཟིག་མི་འདུག་ཆི་ཟེར་འཛུགས་དེ་ང་རང་ཕ་ཡུལ་ས་ཆ་ནས་ནམ་མཁའ་ནས་འཕུར་འདི་འཛུགས་གི་ནི་ང་གི་མཐོང་ཚད་དེ་འཛུགས་གི་ནི་ཕ་ཡུལ་གི་ཡང་ན་གངས་རི་ཡང་ན་རྩྭ་ཐང་ཡང་ན་ཆུ་མིག་དྭངས་མོ་འཛུགས་གི་ནི་དེ་ཚོ་གཉིས་ཀྱི་མཐོང་འདི་འཛུགས་གི་ནི་དགའ་ཞེན་དང་ང་རང་གི་སེམས་ནང་འཛུགས་གི་ནི་སེམས་ཁོང་རུ་བསྡད་འཛུགས་གི་ནི་ང་རང་གི་མི་གི་རྣམ་པ་དེ། གཏོང་ང་ཚོ་བོད་ཀྱི་ས་ཆ་ནས་བོད་མ་འཕུར་དེ་འདྲ་བྱས་ཏེ་ཁྱེད་རང་བསོད་ནམས་ཆེན་པོ་འགའ་ཞིག་རྣམ་པ་དེ་འདྲ་ཐོན་འདུག་ཕ་ཡུལ་ལ་དེ་ལས་དགའ་ཞེན་ཆེ་བ་རེད། དེ་དགའ་ཞེན་ཆེ་འདུག Yes, mountain. Yeah, and then down. Yeah. And land here. Yeah, to here. Yeah, to here. ཁོང་དང་པོ་འཛུགས་གི་ནི་མ་རྩ་ཕ་ཡིན་ཁུར་བ་ཕ་ཡིན་འཛུགས་གི་ནི་དེ་འདྲ་རྩེད་མོ་རྩེ་ཡ་འགྲོ་དུས་ཀྱི་དེ་འདྲ་རེད་ད། དེ་ཡིན་ན་ཡང་འཛུགས་གི་ང་ཚོ་ལ་མཐོ་སྒང་ཐང་ཚད་དེ་སྔ་ཁུར་མ་རྩ་མཐོ་སྒང་གི་ཉམས་མྱོང་དེ་མེད་ཚར་དུས་ད་ངེད་ཀྱི་འཛུགས་གི་ནི་ཉེན་ཁ་ཐང་ཡང་དྲན་ཤེས་རེད། མཐོ་ས་ཆེ་ས་དེ་འདྲ་ཁྲིད་ཕེབས་མ་ཐུབ། Landing. 3 meters, bring it down. Yeah. Yeah, yeah, yeah. 3米? Yeah, 3米. Okay, okay, okay. Okay. Two, yeah. Yeah, yeah, yeah. Down to here. Right to the bottom. Yeah. Yeah. Jump. 我现在准备带着咱们外国朋友在这座山顶上飞下来，然后在这个地方呢叫成都的嘉塘，嘉塘草原，非常美。So beautiful. So, yeah. Yeah. 哟。 So, down there, here. Yes. And we are here. Yeah. I'm gonna take off like this. Yeah. Like this. Yeah. Cut, cut, go, and land. Yeah? Yeah. No problem. No problem. Okay. So that landing, wind is in the face. Yes, yes, yes. Yeah? Yeah. I just want to check the line. No, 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 no. No, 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 no. ཡར་ཁྲིད་ཡར་ཁྲིད་ག་ཟིག་ཡར། Is that right? 这是一把我以前飞的旧伞，今天只有我自己飞了。 ཨ་འདི་ཐུག་གི་ག་ར་ཀར་ཏི་ད། པན་ཅོ། ཨོ་དེ་དེ་ནོ་རྒྱག་གི་རེད། It happens. 没事，明年再来。 他，他知道， 他想让你们明年， 明年 还来。 No, we thank you, thank you, Yushu, for bringing us here and showing us this area. That's right. Yeah. ད་ཁོ་ཚོ་འདི་འདྲ་ཡང་ཕུ་འདི་ཕུ་མ་ཐུབ་དུས་ཁྱེད་རང་ཡང་འདི་འདྲ་ཐེངས་མ་མང་པོ་ཕུ་མྱོང་རེད། ཕུ་མྱོང་གི། ད་ཁོ་ཉམས་མྱོང་འདྲ་ཟུག་ད་ང་རྒྱལ་སྐྱེ་རྒྱུ་འདྲ་ཡིན་གྱི་རེད་པ། ད་དེ་འདྲ་ཧ་ཅིག་ག་ན་ཡི་མ་རྩ་ཡི་གི་རྩེ་རེ་ཡིན་འདྲ་ཧ་ཅིག་ག་ན་ད་འཛམ་བུ་གླིང་ནི་རྩེ་རེ་ཆི་ཡ་དྲི་འདྲ་ཟུག་གི་རེད་རེད། རྩེ་རེ་ནང་ནས་ཟུག་གི་ཙི་གེ་ཉེན་ཁ་ཅན་འདྲ་དུ་སོ་འདྲ་རེད་ད། ཡིན་ན་ཡང་ཟུག་གི་ད་ང་ཆུང་དུས་ད་གློག་བརྙན་ནང་རེ་ཚེ་དུ་སོ་ཟུག་གི་ཡིན་ཕུ་ཉི་རྩེ་ཉི་རིགས་ཚང་མ་ཡོང་མ་ཧྲིར་ཚི་རྒྱག་གི་མ་ཐོང་། ད་རྒྱ་མི་འདྲ་དུ་འགྲོ་ཆུང་ཆུང་རེད་ད། ང་ཚོ་བོད་མི་ཡོད་མི་འདུག་དེ་ཡོད་རྫོགས་དགོས་ནི། ང་རང་གི་སེམས་ནང་ཆི་དྲན་མྱོང་ཟེར། ད་ང་ཚོ་བོད་གི་ཡེ་རྩེད་མི་ཐུབ་དུ་ཆེ་བ་རེད་འདྲ་དྲན། དེ་ཉིན་སྤང་འདྲ་ཡིན་ད་ཚི་རྒྱག་གི་ཕུ་མི་ཐུབ་ས་ང་གི་ཕུ་ས་དེ་དགའ་མོ་མ་འདྲ་རྫོགས་དགོས་ནི་དེ་འདྲ་གི་རྣམ་པ་ཐོན་གྱི་འདུག་རེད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 ། རྐང་པ་གཉིས་ས་ངོས་དང་བྲལ་ཐེངས་རེ་རེས་བྱིས་དུས་ཀྱི་ཕུགས་འདུན་ལ་གཤོག་ཟུང་བསྐྲུན་པ་ལྟར། དབང་འདུས་ནོར་བུ་ཡིས་སའི་གོ་ལ་ཡི་འཐེན་ཤུགས་དང་བྲལ་བའི་ལྷིང་འཇགས་དང་མཚར་སྣང་ལོངས་སུ་སྤྱོད་བཞིན་ཡོད། མཁའ་དབྱིངས་སུ་ལྡིང་སྐོར་རྒྱག་ཞོར་དུ་ཕ་ཡུལ་གྱི་མཛེས་ལྗོངས་ལ་ལྟ་བའི་སྐབས་སུ། ཕ་ཡུལ་གྱི་རི་ཀླུང་དང་ཆུ་བོ། གངས་རི་དང་རྩྭ་ཐང་བཅས་ལ་སེམས་པ་འཁོར་བ་མ་ཟད། ཅི་འདྲ་བྱས་ནས་ཕུ་གཞུང་གི་སྲོལ་རྒྱུན་རིག་གནས་དང་མི་ཆོས་རིག་གནས། རང་བྱུང་མཛེས་ལྗོངས་བཅས་གཞན་ལ་མཚམས་སྦྱོར་བྱས་ཏེ། ས་གནས་དེ་ན་ཡི་ཡུལ་སྐོར་འཕེལ་རྒྱས་ལ་སྐུལ་ཁྲིད་བྱེད་རྒྱུ་ནི་དབང་འདུས་ནོར་བུ་ཡིས་བསམ་གཞིག་ཡང་ཡང་གཏོང་རྒྱུ་དེ་རེད། ཁྱེད་ཚོ་ད་དགའ་ཞེན་ཡོད་མཁན་གྱི་རྐྱང་རྐྱང་ཡིན་ད་ནི་ད་རུང་འདི་གི་ཐད་ལ་འཆར་གཞི་ཡོད། ད་གཙོ་ཆེ་དང་པོ་ད་ལྟ་རེ་བ་ཅིག་དགའ་ཞེན་གྱི་སྟེང་ལ་བཟོ་གི་རེད། ང་རང་གི་བསམ་ཚུལ་ད་རེ་བ་ནི་ཡིན་ན་མ་འོངས་པ་ད་ང་རང་གི་བཟོ་དགོས་ན་སྣེ་འདྲ་ཐེག་དེ་བཟོ་དགོས་ན་ད་ད་ལྟ་ང་ཚོ་རྒྱལ་ཡོངས་བཟོ་དགོས་ཧ་ཅིག་གི་ན་སྲིད་ཇུས་ཡག་པོ། ང་ཚོ་ད་ལྟ་2020ལོ་བཟོ་དགོས་ན་ཨོ་ཅོག་ཞྭ་མགོ་ཕེབས་བཟོ་དགོས་ན་ཨོ་ཅོག་ཨོ་ཐག་བྱེད་དགོས་བཟོ་ད་འདི་ཚོ་བསྟན་ནས་གཙོ་ཆེ་བཟོ་དགོས་ན་རྒྱ་ཆུ་བཟོ་གོ་སྐབས་ཡག་པོ་ཟིག་རེད་ད་སོང་ཟིན་ན་བཟོ་གི་རེད། གཙོ་ཆེ་ཡུལ་སྐོར་ཡིན་ན་འདྲ། ང་ཚོ་གི་སྲོལ་རྒྱུན་གི་རིག་གནས་ཡིན་ན་འདྲ། འཚོ་བ་གོམས་གཤིས་ལུགས་སྲོལ་ག་ཡི་ཐད་ནས་ཡིན་ན་འདྲ་བཟོ་དགོས་ད་ང་ཚོ་བོད་གི་རིག་གནས་ཡིན་འདི་གི་བཟོ་དགོས་ཁྱབ་བསྒྲགས་འདྲ་ཚད་ཆེ་བཟོ་གི་རེད། 授予了中国舞蹈之乡的荣誉。在这里，舞动的彩袖点缀生活幸福的方式。与生俱来的天赋，每一个人都是民间的舞者，能歌。 ཁྱིམ་མི་འདི་མི་ཡག་པོ་ལངས་སོང་བཟོ་དགོས་ད། གཡང་པོ་ཆུང་དུ་ཁ་བཟོ་དགོས་ང་ཚོ་ཕ་ཡི་དང་པོ་ང་ཚོ་བོད་ཀྱི་ཡི་གེ་རྒྱག་རྒྱུ། དེ་བརྟེན་བཟོ་དགོས་ནི་ད་འདྲ་མི་འདྲ་ནང་དོན་མང་པོ་བཟོ་དགོས་རེད། ཕ་ཡི་ཡུལ་སྲོལ་གྱི་བཟོ་དགོས་རིག་གནས་གོ་གནས་བཟོ་དགོས་ནི་ད་ཡི་གེ་མང་པོ་རྒྱག་དེ་བཟོ་དགོས་དེ་ཁྱབ་བསྒྲགས་གཏོང་རྒྱུ་བཟོ་དགོས་རེད། ད་ཚེ་དེ་མ་ངོ་མ་དགའ་ཡིད་ཆེན་པོ་སུ་ཐང་སོང་། དེ་འདྲ་ཟེར་དུས་ཁྱེད་ཚོ་ཕུལ་ཚར་དུས་དེ་ནས་ཕ་ཡུལ་དང་ནི་འདི་ནས་མང་ཚོགས་ཀྱི་དེ་འདྲ་ཅི་འདྲ་ཟེར་དུས་ཕ་ཡུལ་གྱི་མང་ཚོགས། དགའ་ཞེན་ཆེན་པོ་དང་དགའ་ཞེན་ཆེན་པོ་དང་དེ་ནས་ང་ཚོ་ད་ལྟ་ཕུལ་བ་དེ་ན་ཡང་སྔ་བས་ཡང་ལྕགས་ས་གི་ས་དེ་ན་ད་ཕ་ཡུལ་གྱི་མྱི་མང་པོ་འོང་འཛུགས་གི་རླངས་འཁོར་བསྐོར་ཡང་ན་འཕྲུལ་རྟ་ཆེ་འཛུགས་གི་མང་པོ་མང་པོ་དེ་ན་ཐོན་ཏེ་ཁོང་དང་པོ་བསམ་བློ་ནང་འཛུགས་གི་ན་ཕ་ཁྱི་རྒྱག་ཡིན་ཆ་ཚིག་དོ། དེ་ནས་ང་གི་བོད་སྐད་རྒྱག་འདུག་བོད་མི་དེ་འདྲ་རེད་ཕ་ཁྱི་བོད་རེད་ད་བོད་རེད་ད་ཚོ་དགའ་ཞེན་ཆེན་པོ་སོང་འཛུགས་གི་རེད། རེད་རེད་རེད། དེ་འདྲ་དང་། ཁྱེད་མ་གཏོགས་གཞན་པ་ཚང་མ་རྒྱ་རེད། རྒྱ་རེད། ཚང་མ་རྒྱ་རེད། དེ་ནས་ཡང་ཁོ་ཚོ་གི་ང་རྒྱལ་འདྲ་ཅིག་སྐྱེ་རྒྱུ་རེད། ང་རྒྱལ་འདྲ་སྐྱེ་དང་། ང་ཚོ་བོད་ཀྱི་ཨ་འདྲ་ཕུ་ཉེ་ཡོད་ཟེར་ཙང་ད་ཁོ་ཚོ་གི་དགའ་ཞེན་གི་དང་། རེད་རེད་རེད། ད་ང་ཚོ་གི་ལེ་ཚན་འདི་གཏོང་ཚར་དུས་མི་མང་པོ་ཅིག་གི་ཡང་ད་དགའ་ཞེན་ཡོད་མཁན་འདྲ་ཡིན་ན་ད་འདི་འདྲ་ཅིག་རང་གི་ཡང་ཕུལ་བསམ་ཅིག་གི་བསམ་པ་ཡོད་མཁན་འདྲ་ཡོད་ཀྱི་རེད། ཡོད་ཀྱི་རེད། ཁོ་ཚོ་ལ་ད་ཅིག་སྐད་ཆ་ཅིག་བཤད་དགོས་ན་ཅི་བཤད་ཀྱི་ཡིན། ཁོ་ཚོ་འདྲ་སྐད་ཆ་བཤད་དགོས་ན། ཐད་ཀར་དུ་བཟོ་དགོས་ན་དགའ་ཞེན་ཅན་ཡིན་བཟོ་དགའ་ཞེན་ཡོད་ཆོག་ལ་རེད། ཡག་པོ་རེད་དངོས་གནས། ཡིན་ན་ཡང་བཟོ་དགོས་ན་ང་ལྟ་བུ་བཟོ་དགོས་ན་དེ་སྔ་ད་ཁྱོད་ཚོས་རྨོངས་སྐད་འདྲ་བཤད་དགོས་ན་བཟའ་བཏུང་འདྲ་བྱེད་བཟོ་གི་རེད། དེ་འདྲ་བྱས་ཁ་དོ་རུང་དེ་འདྲའི་གསོ་སྦྱོང་བྱེད་བཟོ་གི་སློབ་སྦྱོང་བྱེད་བཟོ་གི་སྔ་བའི་ཞིབ་འཇུག་བྱེད་དོ་སོགས་བསྟན་ཐད་ཀར་དུ་མ་བྱས་ན་ངོ་མ་དངོས་གནས་དྲང་གནས་ཉེན་ཁ་ཆེན་པོ་རེད་འདུག་བསམ་སེ་བཟོ་གི་དོ་སོགས་བསྟན་དོ་རུང་དེ་འདྲ་བྱེད་དགོས་བསམ་གི་བསམ་སེ་ང་ཚོ་ཕ་ཡི་ས་གནས་འདི་ལ་འོ་ཟིག་ད་ལོ་ཉུང་གི་བུ་དང་བུ་མོ་རྣམ་པ་བཟོ་གི་རེད། དེ་དགའ་ཞེན་འོ་བཟོ་ནི་ཕ་ཡི་ད་ཡང་འདི་གི་བཟོ་གི་ནི་བརྟེན་ནས་ཕ་ཡི་གི་རིག་གནས་ཁྱབ་སྒྲོག་བྱེད་རྒྱུ་དང་ཡང་ན་བཟོ་གི་ཡུལ་སྐོར་གི་སྣེ་ལེན་བྱེད་རྒྱུ་ད་ཡི་རྒྱ་ཆེན་པོ་ཟེར་ཇེ་ཆེ་ཇེ་ཆེ་འགྱུར་ཐུབ་སོང་དེ་འདྲ་མི་ཡོད། ཡིན་པ་ཆུང་འདི་གི་ཐད་ནས་བཤད་ན་ད་རང་གི་འཆར་གཞི་ཅི་འདྲ་ཡོད། རེད། ང་རང་འདྲ་ཡང་ཅིག་གི་ད་མི་ཚེ་འདི་གི་ཚེ་བཟོ་གི་ནི་ང་རང་གི་བསམ་བློ་ནང་དེ་རོ་ཧི་མ་ལ་ཡ་དེ་ཚེ་ཕུ་ཐུ་ནི་སོང་མི་ཡི་ཟིན་གི་ང་ཚོ་འདྲ་ཡིན་ད། མཐོ་སྒང་གི་མི་རེད། མཐོ་སྒང་གི་མི་དེ་མཐོ་སྒང་གི་རྩ་བ་ཟིག་འདྲ་བོ་བཟོ་གི་ནི། དེ་འདྲ་གི་མི་ཡིན་ཟེར་བསམ་བློ་ཟིན་གི། རེད་རེད། དེ་ནི་ང་ཚོ་ཡང་ཁྱེད་རང་ད་ཧི་མ་ལ་ཡ་རི་བོ་ནས་ཕར་ལྡིང་བྱེད་ཐུབ་རྒྱུ་གི་རེ་བ་ཡིན་ཨ། མངོན་དུ་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་ཆེ། བཀའ་དྲིན་ཆེ།